ད་དེ་རིང་དུས་ཆེན་གསུམ་འཛོམས་ཀྱི་ས་ག་ཟླ་བའི་ཚེས་པ་15་འདི། མཐུན་སྒྲིལ་ཡར་སྐུལ་ཚོགས་པ་ར་ཡོད་ཚད་སྡེ་དགུ་གི་མི་སྣ་འགན་འཛིན་ལྷན་རྒྱས། འོ་ད་ལྟ་རྣམ་པ་གི་ཡང་དང་ཡང་དུ་རེ་བ་ནན་པོ་བཏོན་ནས་མང་ཚོགས་རྣམ་པ། དད་ལྡན་མང་ཚོགས་རྣམ་པ། དེ་ནས་སྨྱུང་གནས། མ་ཎི། དེ་ག་ད་ཁ་བརྡ། སློབ་གསོ་བསླབ་བྱ་རེ་བརྗོད་དུས་ཕྱོགས་པ་རེ་བ་ནན་ཏན་དུ་བཏོན། ང་ཡིན་ན་ར་འཁྱམ་མ་ཡིན་ལ། དེ་མིན་མི་དགོ་མི་ཁུམ། མ་གི་དུ་སོ་གཅིག་ག་མ་ཟོས་ནས་དང་པོ་ཉིད་ནས་ད་བསམ་པ་ཡར་སེམས་སྐུད་པ་ཡར་འཁྱུད་གི་ཐོག་ནས་ལགས་སོ་ཟེར་ནས་དང་དུ་བླངས་ནས་ཡོང་ནོ་ཡིན། ད་ལྟ་ཡིན་ན་དེ་རིང་མང་ཚོགས་རྣམ་པ་ཡིན་ན་གསར་དུ་གོ་མ་མྱོང་ནས། དེ་མོ་ཞེན་འཇོག་རྒྱུ་ཅང་བ་ནི་མ་རེད་དེ། དཀའ་བ་དང་བླངས་ཐོགས་པ་ཁུར་བླངས་གི་ཐོག་ནས་ལོ་རེ་རེ་བཞིན་དུ་ས་འདི་ན་མ་ཎི་སྨྱུང་གནས་འདི་སོགས་རྒྱུན་མི་ཆད་དུ་སྲུང་གི་ཡོད་ནོ། ལུགས་ལམ་སྲོལ་ཡོད་ནོ། སྒྲིག་ཁྲིམས་དམ་པོ་ཡོད་ནོ། དེ་ཚོ་ཐམས་ཅད་པོ་གོ་མྱོང་ཚོར་མྱོང་ཡོད་ནི་རེད། དེ་ན་དེ་ཚོ་ཐམས་ཅད་ལ་ཡར་རྟགས་རེ་རྒྱག་གི་རྗེས་སུ་ཡི་རང་རེ་མཚོན་རྒྱུ། འོ་དེའི་ཆེད་དུ་ད་དེ་རིང་འདི་ནས་ཐོན་ནོ་དེ་ཡིན། དེ་ཡིན་ན་ཐོག་མར་དེ་རིང་ས་ག་ཟླ་བའི་ཚེས་པ་15་དུས་ཆེན་གསུམ་འཛོམས། བདག་ཅག་གི་སྟོན་པ་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་དུས་ཆེན། ཡ་སྐུ་ལྷུམས་སུ་ཞུགས་པའི་དུས་ཆེན། ཡ་དེ་ནས་ད་ལྟ་གི་མྱ་ངན་ལས་འདས་པའི་དུས་ཆེན་དེ་དུས་ཆེན་གསུམ་འཛོམས་ཡིན་ནོ། འདི་མོ་ཟིག་ལོ་རྒྱུས་ནང་ང་ལན་གཅིག་ཡིན་ནོ། ཐེངས་མ་མང་ང་ཡོད་ནི་མ་རེད། ཉི་མ་360། ལོ་སྐོར་ཟླ་བ་12་གི་ནང་ནས་ཉི་མ་ཁེར་མ་ཟིག་རེད། འདི་ཐམས་ཅད་པོ་གི་དུས་དམ་འཛིན་བྱས་ནས་ཤེས་ནས་ཤེས་གི་ར་ཡོད་ནི་རེད་ར། འདི་ལྷག་པར་དུ་རིན་པོ་ཆེ་ལ་རིན་པོ་ཆེ་ཡིན་ནོ་ངོ་ཤེས་པའི་ཐོག་ནས་དེ་ཆོ་དགེ་སྦྱོར་སྒྲུབ་དང་སྒྲུབ་བཞིན་པ་རེད། དེ་ཡིན་ན། དུས་ཆེན་གསུམ་འཛོམས་འདི་ལྟ་བུ་ཟིག་ག་མ་ཎི་རྐང་མ་གཅིག་བཏོན་ན། མ་ཎི་རྡོག་མ་གཅིག་བཏོན་ན། ད་མ་ཎི་འབུམ་བྱེ་བ་འོ་དེ་མོ་ལོག་འགྱོ་ནོ་གི་དུས་ཚོད་ཡིན་ནི་རེད། དེའི་སྟབས་ཀྱི་དུས་ཆེན་གྱི་ཉི་མ་འདི་ཧ་ར་ཤོར་གི་མ་བཅུག་ག་ནས། དོན་མེད་དུ་ཤོར་གི་མ་བཅུག་ག་ནས་ད་ཐམས་ཅད་པོ་གི་མི་ལུས་རིན་པོ་ཆེ་འདིའི་ཐོག་ནས་སྙིང་བོ་ཟིག་ལེན་གི་ཡོད་ནི་རེད་ལ། ད་འདི་གཙོ་བོ་གལ་ཆེན་རྩ་ཆེན་ཡིན་ནོ། དེ་རིང་གི་ཉི་མ་འདི་དུས་ཆེན་གསུམ་འཛོམས་ཡིན་ནོ། མདོར་བསྡུས་ན་སྐྱུག་མི་ནག་རྒད་པོ་རྒད་མོ། དེ་མོ་ཟིག་ཡིན་ན་ར་དུས་ཆེན་དེ་རིང་གི་ས་ག་ཟླ་བའི་15་བཞི་བའི་15་འདི་དུས་ཆེན་གསུམ་ལྷན་ཅིག་ག་འཁེལ་དུ་ཡོད་ནོ། ད་གཅིག་ཐམས་ཅད་དང་ནོ་འོར་ཞིག་དཀའ་བོ་ཆེ་ལ་ནན་ཏན་དམ་པའི་ཆོས་ལ་རྒྱ་ཚར་ཟེར་ནོ་ལྟར་དུ་གལ་ཆེན་ཡིན་ན་འོར་ཞིག་དྲ་ཡང་ཞིག་ཡོད་དགོས་ནི་རེད། དེ་མ་གཏོགས་ཧུ་ངན་ཚིག་ག་འོར་ཞིག་ཟེར་ནོ་དེ་ཡང་དང་ཡང་དུ་བཤད་ན་མི་འགྲིག་ནི་ཟིག་རེད་དེ། ད་གལ་ཆེན་རང་བཞིན་ཡིན་ན། ཡང་དང་ཡང་དུ་སེམས་མ་བཤགས་རྒྱུ་ར་འདུག་རྒྱུ་གི་ཆེད་དུ། སངས་རྒྱས་བཅོམ་ལྡན་འདས་ཨུ་སུའི་བདག་ཅག་གི་སྟོན་པ་ནམ་ཡིན་ན་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་གོ་ནོ་ག། སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ནོའི་ཉི་མ་ར་དེ་རིང་ཡིན་ནི་རེད། སངས་རྒྱས་བཅོམ་ལྡན་འདས་སྐུ་ཞིང་ང་ཕེབས་ནོའི་ཉི་མ་ར་དེ་རིང་ཡིན་ནི་རེད། སངས་རྒྱས་བཅོམ་ལྡན་འདས་ཨ་མའི་ཁོག་ག་ཞུགས་ནོའི་ཉི་མ་ར་དེ་རིང་ཡིན་ནི་རེད། ད་དུས་ཆེན་གསུམ་འཛོམས་ཟེར་གོ་ནོ་དེ་རེད། ཨུ་སུའི་ནང་བ་སངས་རྒྱས་པ་ཟིག་ག་མཚོན་ན། འདིའི་ཡན་གི་ཉི་མ་གལ་ཆེན་རྩ་ཆེན་ཟིག་ད་ཧ་གི་ཡོད་ནི་མ་རེད། རྩ་ཡི་ཉན་ནི་མ་རེད། ཉན་ནི་ཁུག་ནི་མ་རེད། འོ་དེའི་སྟབས་ཀྱི་དུས་ཆེན་གསུམ་འཛོམས་དེ་ཟེར་བཏང་ན་ཆུ་སྐྱུག་མི་ནག་ཟིག་ན་ཤེས་གི་མོ། འོ་དེ་སོ་སེམས་མ་བཟུང་ནས། ད་གི་ད་དེ་རིང་གི་ཉི་མ་འདི། ད་མང་ཆེ་བ་མ་ཎི་སྨྱུང་གནས་ལྷག་པར་དུ་སྨྱུང་གནས་བསྡད་ཆོག་ནི་སྐབས་དེ་ཡིན་ནི་རེད། ད་སྨྱུང་གནས་བསྡད་བཏང་ན་སྨྱུང་གནས་འདི་ཐོག་མར་མ་འདི་ད་གི་དགེ་སློང་མ་དཔལ་མོ། རྒྱ་གར་འཕགས་པའི་ཡུལ་གྱི་གྲུབ་ཆེན་ཨིནྡྲ་བོ་དྷི་གི་སྲིང་མོ་རེད། དགེ་སློང་མ་དཔལ་མོ་གི་ར་སངས་རྒྱས་བཅོམ་ལྡན་འདས་ཀྱི་འོ་ལགས་སོ་མདོ་སྔགས་ཀྱི་གདམས་པ་དེའི་ནང་ནས་རྒྱུད་སྡེ་བཞི་གི་ནང་གི་བཤད་རྒྱུད་དེའི་ནང་གི་བཤད་རྒྱུད་པདྨའི་རིགས། འོ་འཕགས་པ་ཐུགས་རྗེ་ཆེན་པོའི་སྒོ་ནས་སྨྱུང་གནས་ཉམས་སུ་བླངས་ནས་མཆོག་གི་དངོས་གྲུབ་ཐོབ་སངས་རྒྱས་ནོ། འོ་དེའི་ཉི་མ་དུས་ཆེན་ཁྱད་པར་ཅན་ཟིག་སྨྱུང་གནས་སྲུང་དགོས་ནོ། སྨྱུང་གནས་ཀྱི་གདམས་པ་མང་གི། ལུགས་ལམ་སྲོལ་མང་གི་ར་ཨུ་སུའི་ལུགས་འདི་དགེ་སློང་མ་དཔལ་མོའི་ལུགས་ཀྱི་གདམས་པ། དེ་ཡིན་གི་བསྡད་ཆོག་ནི་རེད། དེ་ཡིན་ན་ཁར་སང་སྔོན་འགྲོ་ཡིན་ནི་རེད། དེ་རིང་ད་དངོས་གཞི་ཡིན་ནི་རེད། དེ་རིང་དངོས་གཞི་ཡིན་བཏང་ན་ད་ཁྱོད་ངག་བཅད་ཡེད་གོ་ནོ། ཡ་འདི་ཚོ་ཐམས་ཅད་པོ་སྐད་ཆ་བཤད་མི་ཉན་ནོ། ཟ་མ་ཟ་མི་ཉན་ནོ། སྨྱུང་གནས་ཟེར་བཏང་ན་ར། སྨྱུང་ཟེར་གོ་ནོ་དེ་ཅིག་ཇེ་ཉུང་ང་བཏང་ནོའི་ནང་དོན་ཡིན་ནི་རེད། ཆི་ཟིག་ཇེ་ཉུང་ང་བཏང་ནི་རེད་ཟེར་བཏང་ན་སྐད་ཆ་བཤད་རྒྱུ་ཇེ་ཉུང་ང་བཏང་ནི་རེད་ཟེར་ནི་རེད། ངག་ཉུང་ནི་རེད། ད་གི་ད་ལུས་ཉུང་ནི་ཟེར་ན་ལུས་གི་མི་དགེ་བ་བྱེད་རྒྱུ་དེ་ཇེ་ཉུང་ང་བཏང་ནི་ཡིན་ནི་རེད། ད་ལུས་ཉུང་ནི་རེད། ད་གི་ད་སེམས་ཉུང་ནི་ཟེར་བཏང་ན་སེམས་གི་ནང་ང་མི་དགེ་བ་དྲན་རྒྱུ་འཇིག་རྟེན་འཁོར་བའི་བྱ་བཞག་དེ་ལས་ནས་ཚར་རྒྱུ་མེད་ནོ། འགྲུབ་རྒྱུ་མེད་ནོ། འོ་དེ་ཙི་གེ་ཟིག་ཇེ་ཉུང་ང་བཏང་ནས། མ་ནོ་མ་ཚར་ནོ་མི་འདང་ནོ་མི་ཁོམ་ནོ་ཐམས་ཅད་པོ་གཡས་གི་བཞག་གཡོན་དུ་བསྐྱུར་ནས་ད་དེ་རིང་ས་འདི་འཛོམས་མི་བསྡད་ཆོག་ནོ་འདི་ཡང་ལུས་གི་མི་དགེ་བ་གི་ཕྱོགས་དེ་ཇེ་ཉུང་ང་བཏང་། སེམས་གི་མི་དགེ་བ་གི་ཕྱོགས་དེ་ཇེ་ཉུང་ང་བཏང་། ངག་གི་མི་དགེ་བ་གི་ཕྱོགས་དེ་ཇེ་ཉུང་ང་བཏང་ནས་གནས་སྡོད་ནོ། དེའི་མྱིང་ང་དེ་སྨྱུང་གནས་ཟེར་གོ་ནོ་ནང་དོན་དེ་ཡིན་ནི་རེད། ད་སྨྱུང་གནས་གི་ཉི་མ་རང་གི་སྐད་ཆ་མ་བཤད་ནོ་ངག་བཅད་ལས་སྡོད་ནོ་འདི་ར་ཕྱོགས་གཅིག་ནས་བཤད་ན་འདི་སླ་མོ་ཟིག་མ་རེད། འདི་དཀའ་མོ་ཟིག་རེད། རེད་དྲ་ར་འདི་ཕན་ཡོན་འདི་ཤེས་དགོས་ནི་རེད་ད། འདི་ཕན་ཡོན་གི་ལྟག་ག་ན་འདི་དཀའ་མོ་ཟིག་ཡིན་ན་དེའི་ལྟག་ག་ན་ཕན་ཡོན་ཆེ་ཟིག་ཡོད་དགོས་ནི་རེད། སླ་མོ་ཡང་མོ་ཟིག་ཡིན་ན་དེའི་ཚོད་གི་ཕན་ཡོན་འདྲ་ཆུང་ནི་རེད། ཉུང་ནི་རེད། སྨྱུང་གནས་འདུག་རྒྱུ། ཡ་ངག་བསྡམས་ནོ། སྐད་ཆ་བཤད་གི་མེད་ནོ། བཤད་མི་ཉན་ནོ། འདི་བྱས་ན་ཕན་ཡོན་ཆི་ཟིག་ཡོད་ནི་རེད་ཟེར་ན། སུ་གཞུག་ནས་མ་འོངས་པ་ན་དུད་འགྲོ་སྐྱེ་རྒྱུ་གི་ལས་བྱུང་ཐུབ་ནི་རེད། དུད་འགྲོ་སྐྱེ་རྒྱུ་གི་གོ་བརྡ་འདི་གི་ཆོད་སོང་ནི་རེད་ཡ། ཁྱོའི་སེམས་གི་སྡིག་སྒྲིབ་སྐྱེ་བ་སྔ་མ་ནས་སྔ་མའི་ཡུན་རིང་ང་བསྐལ་པ་ཐོག་མ་མེད་པ་སྐྱེ་བ་གྲངས་ཀ་མེད་པ་ནས། དུད་འགྲོ་སྐྱེ་རྒྱུ་གི་ལས་དཔག་ཏུ་མེད་པ་རང་གི་སེམས་གཏིང་ན་ནག་སོབ་སེ་ཡོད་གོ་ནི་རེད་ཡ། ཁྱོད་མྱིག་བཙུམ་དུས་ཐ་ཏོ་དུད་འགྲོ་སྐྱེ་ཆོག་ཆོག་གི་ལས་ཀ་ཚེ་འདིའི་ཐོག་ག་མ་བསྒྲུབས་ན་ར། སྐྱེ་བ་སྔ་མ་སྔ་མ་སྔ་མའི་སྔ་མ་དཔག་ཏུ་མེད་པ་རི་འདྲ་འདྲ་རྒྱ་མཚོ་འདྲ་འདྲ་གསོག་བཞག་ནི་རེད། དེ་ཐམས་ཅད་པོ་གི་གོ་བརྡ་ཁྱོད་དེ་རིང་སྨྱུང་གནས་སྲུང་ནོ་འདི་གི་ད་ཆོད་ནི་རེད་ཡ། དེ་གི་རང་གི་སྐད་ཆ་མ་བཤད་ནོ་འདི་གི་ད་དུད་འགྲོ་སྐྱེ་རྒྱུ་གི་ལས་སྦྱོང་ཐུབ་ནི་རེད། མ་འོངས་པ་ན་དུད་འགྲོ་སྐྱེ་མི་དགོས་ནོ་གི་གོ་ཆོད་ནི་རེད། ད་དེ་ཤེས་དགོས་ནི་རེད། ངག་ཁ་རོག་བསྡམས་ནས་འོ་སྐད་ཆ་བཤད་གི་མེད་ནོ་འདི་ཕན་ཡོན་དེ་དགེ་མཚན་ཆི་ཟིག་ཡོད་ནི་ན་དེ་ཤེས་དགོས། དེའི་རིན་ཐང་ཤེས་སོང་ན་ད་ང་ཚོས་ཉི་མ་ད་ལྟ་གི་ཉིན་རེ་ཉིན་རེ་བཞིན་དུ་ཟོས་མི་དགོས་ནི་གི་སྐད་ཆ་ཚིག་རྩུབ་རྫུན་ཕྲ་མ་ངག་འཁྱལ་བརྣབ་སེམས་དེ་མོ་ཆི་མོ་ཡེད་གི་བསྡད་ཡོད་གི། དེ་ཐམས་ཅད་པོ་འདང་ཟིག་བརྒྱབ་ན་ཉི་མ་ཁུར་ཚིག་བཟོ་ད་སླ་མོ་ཡིན་ནི་རེད། དེ་ཕྱོགས་གཅིག་ནས་ཕན་ཡོན་ན་འདང་ཟིག་བརྒྱབ། ཕྱོགས་གཅིག་ནས་དེའི་རྒྱུན་དུ་ཁ་ནང་གི་སྐད་ཆ་རང་གི་ལྕེ་ལེབ་ལེབ་འདི་ཁ་སོར་གསུམ་ར་འདི་གི་ཆི་ཟིག་རེད་ཟེར་ན་གཞན་ན་ངན་བཤད་སྐྱིད་པོ། གཞན་ན་བླ་བཙག་སྐྱིད་པོ། མི་དགེ་བ་ཡེད་གོ་ནོ། ཕྲ་མ་བཤད་གོ་ནོ། ཚིག་རྩུབ་བཤད་གོ་ནོ། རྫུན་བཤད་གོ་ནོ། དེ་འདང་ཟིག་བརྒྱབ་བཏང་ན་དེ་རིང་གི་ཉི་མ་ཁུ་རོ་འདི་ངག་བཅད་ཟིག་ཡི་ཐུན་ཟིག་བཟུང་ཡི་བསྡད་ན་ད་སླ་མོ་ཟིག་རེད། འདི་ག་ར་ཕན་ཡོན་དེ་མོ་འདི་མོ་ཟིག་ཡོད་ན་ད་དྲག་གི་བསམ་ཡི་ནས་ཕྱོགས་གཅིག་ནས་ཕན་ཡོན་ན་འདང་ཟིག་རྒྱོབ། ཕྱོགས་གཅིག་ནས་དེའི་རྒྱུན་དུ་ངག་བཅད་བཤད་གོ་ནོ་འདང་ཟིག་བརྒྱབ་ན་ཧར་ལྟ་ཚུར་ལྟ་ཧར་ཉི་ད་འདའ་གི་དེ་རུ་བྱས་ནས་བསམ་བློ་བཏང་བཏང་ན་ད་ཚིག་སླ་མོ་ཟིག་ཡིན་གི་དེ་བྱུང་ནི་རེད། དེའི་སྟབས་ཀྱི་ངག་བཅད་ཡིན་ནོ་ཐུན་བཟུང་ནོ་གི་ཕན་ཡོན་དེ་དེ་མོ་རེད་ཟེར་ནས། ད་སངས་རྒྱས་ཀྱི་ཆོས་ཀྱི་ནང་ན་དེ་གསུང་གོ་ནི་རེད། ངས་ཆི་ཟིག་ཤེས། ཆོས་ཀྱི་ནང་ན་གསུང་གོ་ནོ་དེ་མ་ར་ཅུ་ཁ་བརྡ་ཟིག་ཡེད་གོ་ནོ་དེ་རེད། ད་གི་དེ་ཟས་ཟ་མི་ཉན་ནོ་འདི་གི་ཕན་ཡོན་རེད། སྨྱུང་གནས་ཐུན་གི་ཉི་མ་ཟས་ཁམ་གཅིག་ཆུ་ཧུབ་གཅིག་འཐུང་མི་ཉན་གི་ཟེར། འདི་འཐུང་མི་ཉན་ན་འདི་ཆི་ཟིག་ག་ཧྲ་ནི་རེད། འདི་ཉི་མ་ཟས་ཧབ་གང་མ་ཟོས་ན་ཆུ་ཧབ་གང་མ་འཐུང་ན་ཆི་ཟིག་ག་ཧྲ་ནི་རེད་ཟེར་བཏང་ན། གཞུག་ནས་མ་འོངས་པ་ན་ཤི་སོང་ན་ཡི་དྭགས་སྐྱེ་རྒྱུ་གི་ལས་གྲངས་ཀ་མེད་པ་དཔག་ཏུ་མེད་པ་རྒྱ་མཚོ་འདྲ་འདྲ་རི་རབ་འདྲ་འདྲ་གསོག་བཞག་ནི་རེད། ཚེ་འདིའི་ཐོག་གི་རང་གི་ལས་དེ་མ་བསགས་ན་ར། སྐྱེ་བ་སྔ་མ་སོགས་ཡི་དྭགས་རང་གི་སེར་སྣ་བྱེད། སེར་སྣ་བྱེད་མི་དགོས་སོ་སེར་སྣ་བྱེད། སེར་སྣ་བྱེད་དགོས་སོ་སེར་སྣ་མི་བྱེད། དལ་འབྱོར་གྱི་མི་ལུས་ཆུད་ཟོས་པ་གཏོང་དགོས་ནོ། ཡ་དུས་ཚོད་འཕྲོ་བརླག་འགྱོ་དགོས་ནོ། མྱི་ཚེ་འཕྲོ་བརླག་འགྱོ་དགོས་ནོ། འདི་སེར་སྣ་བྱེད་དགོས་ནི་རེད་ར། འདི་སེར་སྣ་བྱེད་ཤེས་ནི་མ་རེད། སེར་སྣ་དེ་ནས་སེར་སྣ་བྱེད་མི་དགོས་སོ་ཟུ་ཆོས་ཕྱོགས་དགེ་ཕྱོགས་འདྲ་འདྲ། འོ་འདི་མོ་གི་ཕྱོགས་ཐམས་ཅད་པོ་སེར་སྣ་བྱེད། དེ་བྱས་ན་དེ་མ་འོངས་པ་ན་གང་གི་སྐྱེ་ནི་རེད་ཟེར་ན་སྐྱེ་ས་ཁུར་ཚིག་ཡོད་ནི་རེད། ཡི་དྭགས་ཟེར་གོ་ནོ་དེ་རེད། ཡི་དྭགས་ཀྱི་སྐྱེ་སྟངས་ན་ཆི་མོ་ཟིག་རེད་ཟེར་ན་ཁ་ཁབ་ཀྱི་གཉིས་ཀ་འདྲ་འདྲ་ཡིན་ནི་རེད། ཕོ་རི་ར་ལུང་བ་འདྲ་འདྲ་ཡིན་ནི་རེད། ཨོ་ད་ཚེ་གང་བོ་ལྟོགས་སྐོམ་བྱུང་ནས་ཚེ་རབས་ནས་ཚེ་རབས་པ་ལྟོགས་སྐོམ་བྱུང་། ཨོ་མྱི་ཚེ་ཧ་ཅང་གི་རིང་བོ། ང་ཚོའི་མྱི་ཚེ་འདྲ་འདྲ་འདི་མོ་ཐུང་ཐུང་ཟིག་མ་རེད། ཡི་དྭགས་སྐྱེ་སྟངས་ན་ཚེ་རིང་གི། ཨོ་ད་བཀྲེས་སྐོམ་ཏག་ཏག་གི་སྡུག་བསྔལ་མྱོང་ནས། སྤྱིར་གི་ཁ་ནང་ང་ཟ་རྒྱུ་མི་ཡོང་། ཟ་རྒྱུ་ཡོང་ན་ཕོ་གི་ནང་ང་མི་འབབ་ནི་ཡིན་རྒྱུ་རེད་མོ། མྱི་ཐག་གི་ཆེ་ཆུང་ན་ཁབ་ཀྱི་གཉིས་ཀ་འདྲ་འདྲ། ཕོ་གི་ཆེ་ཆུང་ན་རི་ལུང་བ་འདྲ་འདྲ་ཡོད་བཏང་ན། གཅིག་གི་ཁབ་ཀྱི་དེ་མྱི་ཐག་ནང་ང་མི་ཐར་གི། མྱི་ཐག་ནང་ང་ཐར་ན་ཕོ་གི་ནང་ང་མི་རྒྱག་གི། ཅང་ཕན་མི་ཐོགས་ནི་དེ་མོ་ཡིན་ནི་རེད། ཧེབ་ཙིག་གཙང་ནི་འདྲ་འདྲ་ཟིག་གི་ད་སྡུག་ཟིག་མྱངས་ཡིན་འདུག་དགོས་ནི་དེ་མོ་ཡིན་ནི། དེ་ཡིན་ན་དེ་རིང་གི་ཉི་མ་འདི་བསྲེས་མ་བསྲེས་ནོ། བསྲེས། ད་ལྟ་གི་རྡོག་མ་གཅིག་ཡིན་ན་ཆུ་ཧབ་གང་ཡིན་ན་འདི་འཐུང་མི་ཉན་ནོ། འདི་གི་ཆི་ཟིག་ག་ཕན་ཐོགས་ནི་རེད། འདི་བྱས་ན་མ་འོངས་པ་ན་རང་གི་གང་རེད་ཟེར་ན་ཡི་དྭགས་སྐྱེ་མི་དགོས་རྒྱུ། ཡི་དྭགས་སྐྱེ་བའི་གོ་འདྲ་འགྲོ་ད་ཆོད་རྒྱུ་ནི་རེད། ཁྱོད་ཡི་དྭགས་སྐྱེ་རྒྱུ་གི་ལས་བསགས་བཞག་ན་འདི་གི་ད་གཞུང་གཏོང་ནི་རེད་ཡ། འདི་གི་ད་གོ་འདྲ་འགྲོ་ཆོད་རྒྱུ་ནི་རེད། ཟ་གི་ཁ་སོང་བའི་ནག་ཚུབ་སེ་སོང་ན་ཡི་དྭགས་སྐྱེ་དགོས་ནོ་གི་ལས་རྩི་རྩི་གྲངས་མེད་མང་ང་ཟིག་ད་འདི་གོ་ཆོད་ལས་བསྡད་ཆོག་ནི་རེད། དེའི་སྟབས་ཀྱིས་ཉི་མ་གཅིག་གོ་འདི་ལྟོགས་ནས་ཉི་མ་ལྟོགས་དགོས་ནི་རེད། དཀའ་ནས་ཉི་མ་དཀའ་དགོས་ནི་རེད། སྨྱུང་གནས་ཀྱི་ཉི་མ་ལ་ལ་གི་ཅིག་མི་ལྟོགས་ཐབས་ཟིག་མི་དཀའ་ཐབས་ཟིག་དེ་མོ་བཀོད་པ་ཐད་ནས་ཡོད་ནི་རེད། དེ་ཉན་ནི་མ་རེད། ལྟོགས་ནས་ཉི་མ་ལྟོགས་དགོས་ནི་རེད། དཀའ་ནས་ཉི་མ་དཀའ་དགོས་ནི་རེད། དེ་བྱས་ན་ད་རང་ག་ཅིག་གི་གོ་ཅིག་ཆོད་གོ་ནི་རེད། གང་ཟིག་ན་ས་ཟིག་ཆོད་ལས་སྒོ་ཟིག་ཁག་ཡེ་བསྡད་ཆོག་ནི་རེད། ད་སླ་མོ་ཡང་མོ་སྐྱིད་པོ་བདེ་མོ་ཟིག་གི་ཐོག་གི་ཆོས་སྒྲུབ་ན་ད་ཧ་ནས་སྒྲུབ་ན་འདོད་ནི་རེད། དེ་མོ་ཟིག་ཡིན་ན་དེ་ཅང་ཆོད་ཆེ་པོ་ཡོད་ནི་མ་རེད། ཆོས་འཇིག་རྟེན་གང་ཟིག་སྒྲུབ་དགོས་ན་བདེ་མོའི་ཐང་ང་ཐོན་དགོས་ན་དཀའ་མོའི་ལ་མོ་རྒྱག་དགོས་ནི་རེད། དེ་ཤེས་གི་མོ། དེའི་སྟབས་ཀྱིས་དེ་རིང་གི་ཉི་མར་ཁྱོད་ལྟོགས་ན་ཆོག་གི། སྐོམ་ན་ཆོག་གི། ཙི་གེ་ཟིག་སྲན་དགོས་ནི། སྲན་ནས་ཧྲ་ལ་བྱས་ནས་དེ་ཡིན་ན་ཕན་ཡོན་མ་འོངས་པ་ན་ཡི་དྭགས་ཀྱི་སྐྱེ་རྒྱུ་གི་སྒོ་དེ་ཁག་ཡེ་འདུག་ནི་དེ་མོ་ཡིན་ནི་རེད། དེ་ཚོ་སེམས་མ་བཟུང་ནས། དེ་ནས་རང་གི་སྨྱུང་གནས་སྲུང་ཚུལ་གི་རིམ་པ་རེད། ད་གི་ད་རང་གི་སེམས་གི་ནང་ང་དད་པ་སྣ་གཅིག་སྐྱེས་ན། དད་པ་ཁུར་མ་ཟིག་སྐྱེས་ན། དད་པ་དག་སྣང་འཕགས་པ་ཐུགས་རྗེ་ཆེན་པོ་དང་ངོ་བོ་དབྱེར་མ་མཆིས་པའི་ད་རང་གི་འཕགས་པ་ཐུགས་རྗེ་ཆེན་པོའི་དབང་ཞུ་ས། དབང་ཐོབ་ས། གྲོང་བ་ཟིག་ཡིན་ན་རང་གི་སྡོམ་པ་ལེན་ས། ཡ་དབང་ཞུ་ས། བཀའ་ཆོས་གསུང་ཆོས་འགྱོ་ས། དེ་མོ་རང་གི་དབང་ཐོབ་ས་གི་དྲིན་ཆེན་གི་རྩ་བའི་བླ་མ་དབང་བསྐུར་ནོ། ཡ་མན་ངག་གནང་ནོ། སྡོམ་པ་གནང་ནོ། རང་ག་རང་གི་ཚོགས་གི་སྡོམ་པ་རེ་གནང་ཡོད་གི་མོ། འོ་འདི་ཚོ་ཐམས་ཅད་པོ་རང་ག་ཆོས་འབྲེལ་དངོས་ཐོབ་གི་བླ་མ་རེད། ཆོས་འབྲེལ་དངོས་ཐོབ་གི་བླ་མ་རེད། འདི་ཚོ་ཐམས་ཅད་པོ་ར་འཕགས་པ་ཐུགས་རྗེ་ཆེན་པོ་གཉིས་ཀ་གཅིག་ར་གཅིག་ཡིན། ཕྱི་ཚོ་གི་ཁུར་ག་ཟིག་བཟོ་ལྟ་འདྲ་འགྲོ་མི་འདྲ་ནོ་མ་གཏོགས་ནས་ནང་དོན་གི་བཤད་ན་ཆོ་ཡིན་ན་ཐུགས་རྒྱུད་གཅིག་རྣམ་ཤེས་གཅིག་འདྲ་འགྲོ། འཕགས་པ་ཐུགས་རྗེ་ཆེན་པོ་དེ་རིང་འདི་ཡག་གི་དཀར་སང་སེ་ཁྱོད་གཉིས་ཀྱི་ངན་ཚོ་ཧེབ་བཏང་ནས་ཚང་མ་ར་ཁྱོད་དུ་རིག་རྒྱུ་གི་བསོད་ནམས་ཁྱོད་ཡོད་ནི་མ་རེད། དེ་ན་ད་ཆི་ཟིག་རེད་ཟེར་ན་བླ་མ་དགེ་བའི་བཤེས་གཉེན་བླ་མ་རྣམ་པ་གི་སྐུའི་སྐྱེ་བ་བཞེས་ནས་བྱུང་ན་ད་ཁྱོད་རིག་ཐུབ་ནི་རེད་ཡ། དེ་གི་སྟབས་ཀྱིས་དེ་ཚོ་ངོ་འཕྲོད་ལས་བསྡད་བཞག་ནས་རང་གི་དྲིན་ཆེན་གྱི་རྩ་བའི་བླ་མ་འདི་ཚོ་ཐམས་ཅད་པོ་འཕགས་པ་སྤྱན་རས་གཟིགས་ར་གཅིག་ར་གཅིག་ཡིན། མགོན་པོ་འོད་དཔག་མེད་ར་གཅིག་ར་གཅིག་ཡིན་བསམ་མེད་ནས་ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས་ཐུབ་དུས་ཐག་ཏོ། དེ་གི་ད་རང་གི་སེམས་ཀྱི་ནང་གི་སྨྱུང་གནས་ཟེར་ན་ཆོག་གི། སེམས་ཀྱི་ནང་གི་ད་རེད། སྲུང་རྒྱུ་གཙོ་བོ་ཡོད་ན་མེད་ན་དེ་ཡིན་ནི་རེད། དེ་ཡིན་ན་ལུས་ཀྱི་ཐོག་ཡིན་ན། ངག་གི་ཐོག་ཡིན་ན། དེ་གི་སེམས་ཀྱི་ཐོག་ཡིན་ན་སྨྱུང་གནས་ཟེར་རྒྱུ་དེ་ཁུར་ག་སྲུང་ན་གི་ཕན་ཡོན། སྨྱུང་གནས་ཟེར་བཏང་ན་རང་ང་ཅིག་གྲོང་བ་ཆེ་བོ་ཁུ་རོ་གི་སྲུང་རྒྱུ་དེ་མོ་ཟེར་ར་ཡིན་ནི་མ་རེད། རྗེ་རིན་པོ་ཆེ་གི་རྣམ་ཐར་ར་བལྟས་ན་ར་ཁོང་རིག་གི་ཚ་ཁོ་ངག་དབང་གྲགས་པ། འོ་ལགས་སོ། ཞབས་ཕྱི་ཁྲིད་ནས་ལྷ་སའི་ཇོ་ཁང་ནང་གི་འཕགས་པ་ཐུགས་རྗེ་ཆེན་པོ་རང་བྱོན་ལྔ་ལྡན་གྱི་དྲུང་ནས་སྨྱུང་གནས་ཆེན་མོ་མང་ང་སྲུང་ཟིག་རྗེ་རིན་པོ་ཆེ་གི་རྣམ་ཐར་ན་ཡོད་ནོ་ལྟར། སྨྱུང་གནས་ཟེར་ན་ལ་ལ་གི་རྒད་པོ་ཨ་ཡེ་ཆེ་ད་ཧྲི་གཅིག་སྲུང་དགོས་ནི་ཟིག་ཡིན་ནོ། སུ་བླ་མ་གྲྭ་བ་ཚོ་ད་སྨྱུང་གནས་ཚོ་ཅིག་ཆེ་ཆུང་ཆུང་ཟིག་འདྲ་འདྲ་ཟིག་ཡིན་ནི་ད་མ་རེད། རྗེ་རིན་པོ་ཆེ་ཚང་ག་ར་ཉམས་ལེན་གི་མཐར་ཐུག་སྨྱུང་གནས་གནང་ནོ་ཚོ་རྣམ་ཐར་ན་ཡོད་ནོ་དེ་རེད། དེ་ཚོ་སྐྱེ་བོ་སྔོན་བྱུང་སྟོན་པའི་རྣམ་ཐར་རྗེས་འཇུག་གདུལ་བྱའི་ཉམས་ལེན་འུ་སོ་དེ་ཤེས་ཟེར་གོ་ནི་རེད། ཆེས་ཟབ་པའི་འཁོར་བག་ཆགས་ངན་པ་སྦྱོང་བ་ལ་ཆེས་ཟབ་པའི་མཐར་ཐུག་སྨྱུང་གནས་ཡིན། ད་རྗེ་འཇམ་པའི་དབྱངས་བསྟན་པའི་སྒྲོན་མེ་ཚང་གི་མགུར་གི་ནང་ན་ར་ཡོད་ནོ་དེ་རེད། མི་སྡིག་ཅན་བཙན་ཐབས་སངས་རྒྱས་ཆོས། འཁོར་བག་ཆགས་ངན་པ་སྦྱོང་བ་ལ། ཆེས་ཟབ་པའི་མཐར་ཐུག་སྨྱུང་གནས་ཡིན། དེའི་ཡན་གི་ཆོས་ཟིག་ཡག་གི་ཡོད་གོ་ནི་མ་རེད། དེའི་སྟབས་ཀྱིས་དེ་རིང་གི་ཉི་མ་ཡིན་ན་ཆོག་གི། ནམ་རྒྱུན་གི་15་གནམ་གང་ཚེས་8་ཡིན་ན་ཆོག་གི། དེ་ཚོ་ད་བ་དེའི་ཐ་དོ། ལོ་ལོ་ནས་ཧོན་མ་ལོག་དུས། ཆུང་ངུས་ཀླད་མ་ལོག་དུས། བར་སྐབས་འདི་འགུག་ན་ཕག་ན་བ་དུས། ན་རྒྱུ་ཚ་རྒྱུ་མེད་དུས་ཐ་དོ་གི་བར་སྐབས་འདི་ད་ཁྱོད་དུས་ཚོད་དམ་འཛིན་ཡེད་དགོས་ནི་རེད། ལ་ལ་གི་ཆི་རེད་ཟེར་བཏང་ན། ཆུང་དུས་བསམ་མ་ཤེས་ཡ་བསྡད་བཏང་ནི་རེད། ཆེ་དུས་ཐ་དོ་སེམས་གི་བསམ་པའི་རི་ཐོག་རུང་འོག་དུས་བང་གསལ་ལེ་ཟེར་རྒྱུ་ཟིག་ནོ། ད་ཁུར་གི་སེམས་གི་ཡོང་ན་ལུས་གི་ཡོང་གོ་ནི་མ་རེད། ལུས་ཡ་བདག་ཐུབ་གི་མེད་གི། ད་ཁྱོད་སྨྱུང་གནས་ཟིག་ཟེར་ན་ཧ་རི་གི་ལ་ཟིག་རེད། ད་གང་ང་ཅིག་བ་གི་དེ་ན་ཁར་སང་དེ་རིང་གི་གནས་སྐབས་འདི་ཁྱོད་ན་གི་མེད་གི། ཚ་གི་མེད་གི། མི་རྟག་འཆི་བ་ད་འོང་དེ་རིང་ཉི་མ་ཕན་ཆད་ལ་མགོ་མ་ཐོན་ཟིག་དང་ཕྱིན་ཆད་མགོ་ཐོན་ཡོད་མེད་ཅང་སང་ཉིན་ཐོན་གྱི་ན་མི་ཤེས་ནི་རེད། མགོ་ནག་སྐྱིད་སྡུག་གནམ་གོ་ཁ་དྲོན་པོ་རང་གི་ལག་མགོ་ནག་སྐྱིད་སྡུག་གནམ་གི་ལག་མི་ཤེས་ནི་རེད་ཡིན་ནི་རེད། དེའི་སྟབས་ཀྱིས་ད་རུང་འཆི་བདག་གཤིན་རྗེའི་མགོ་མ་ཐོན་གོང་ང་། དེ་རིང་ཉི་མ་ཕན་ཆད་ལ་མ་ཤི་ནོ་འདི་གཅིག་ཤོད་ཟེར་ནས། དེ་གི་དུས་ཚོད་དམ་འཛིན་ཁར་སང་དེ་རིང་ལྡང་ངེ་ཡ་རེ་འགྱོ་གི་དུས་ཐ་ཐོ་དེ་མིན་ན་དེ་རིང་ནངས་ཀ་ཡིན་ནི་ཚང་མ་ར་སོང་བ་སྨན་ཁང་ཆེ་རིགས་པ་དེ་ར་ར་ཨ་ཡོ་ཨ་ན་ཨ་ཚ་ཟེར་ནས་མགུ་ནས་ཕག་ཡེ་བ་གི་མེད་ནི་གི་སྨན་ཁང་ནང་ང་སོང་བ་དེ་ར་ར་ད་རྩི་རྩི་གྲངས་མེད་ཚིག་ར་མོ་དེ་གཅིག་དེ་ར། ཁྱོད་ར་དེའི་ནང་གི་གཅིག་ཡིན་བཏང་ན་མི་ཆོག་རྒྱུ་ཅང་ཡོད་ནི་མ་རེད། ཁར་སང་ཁ་ཉིན་ལས་ཤི་སོང་ནི་ར། ཐག་རིང་ན་གོ་རྒྱུ་ཡོད་ནི་རེད། ཐག་ཉེ་ན་རིག་རྒྱུ་ཡོད་ནི་རེད། དེ་ཁྱོད་ར་དེའི་རྒྱབ་ཀྱི་གཅིག་ཡིན་བཏང་ན་མི་ཆོག་རྒྱུ་ཅང་ཡོད་ནི་མ་རེད་ར། ཁར་སང་དེ་རིང་ཨ་ཚོ་དེ་ད་འོང་ཅིག་རང་རང་སུ་མགོ་དུ་མ་ཐོན་ཟིག་ནི། མ་ཐོན་ན་ད་ཆི་དགོས་ནི་རེད་ཟེར་ན། ད་རང་གི་དུས་ཚོད་དམ་འཛིན་བྱས་ནས་ད་གི་ཆེ་ཕྱི་མ་འགྱོ་གི་གྲོ་ཁ་གཙོ་བོ་ཆི་ཟིག་རེད་ཟེར་ན་ད་དགེ་སྡིག་སྡིག་སྤོང་དགེ་སྒྲུབ་ཡེད་རྒྱུ། མ་ཎི་སྨྱུང་གནས་འདོན་རྒྱུ། འདི་ཐམས་ཅད་པོ་གི་ད་ཚེ་ཕྱི་མ་ནག་ཚུབ་སེ་བུད་སོང་། དུས་རྒྱུན་དུ་ང་ཚོ་གི་འཇིག་རྟེན་གི་བྱ་བ་ཕྲན་ཚེགས་གི་ནང་ང་མགོ་འཁོར་རེ་མ་གི་མི་འདང་གི་མི་སེར་གི་ཁ་རྒྱབ་མི་ཁེབས་གི་ཧོར་རྒྱབ་མི་སེ་གི་ཟེར་ནས་ད་གི་ཆི་ཟེར་དགོས་ནི་རེད། ནམ་ལངས་ནོ་ར་ས་རུབ་ནོ་མ་ཤེས་ཡ་ནས་ནངས་སྔ་ལངས་ཀྱི་དགོང་ཕྱི་ཉལ་བྱས་ནས་དེ་བཞིན་བན་བན་དོང་དོང་ཡོད་གོ་ནི་ར་ར། ནག་ཚུབ་དུས་ནག་ཚུབ་སེ་སོང་དུས་ཐ་ཐོ་ཁ་གསོག་འབུག་གསོག་བྱས་ནོ་ཐམས་ཅད་པོ་གཅིག་ག་ར་ཁྱེར་ས་མེད་ལ་ནི། མར་གི་ནང་གི་སྤུ་ལངས་ནོ་ལྟར་དུ་ཁྱོད་དང་འབྲལ་མེད་དོན་གཞན་ལོག་ནས། བར་དོ་གཤིན་རྗེའི་འཕྲང་ང་ཡར་བལྟས་ན་ཨ་སྔོན་གཏོང་ང་། མར་བལྟས་ན་དོག་མོ་གཏོང་ང་། བར་དོ་གཤིན་རྗེའི་འཕྲང་ང་འགྱོ་དུས་ཐ་ཐོ་ད་ཁྱོད་སྐྱོབ་ཟིག་ཡོད་ན་མགོན་ཟིག་ཡོད་ན་རོགས་ཟིག་ཡོད་ན་ད་རང་གི་ཆོས་སྒྲུབ་ནོ་དེ་ད་རང་གི་རོགས་པ་ཡིན་ནི་རེད། ཟས་ཟ་རྒྱུ་གི་གྲོ་ཁ་ར་དེ་ཡིན་ནི་རེད། ཚེ་ཕྱི་མ་འགྱོ་དུས་ཐ་ཐོ་གི་འགྱོ་སྐྱིད་པོ་སྒོར་མོ་ར་ལམ་ཡིག་ར་འོ་དེ་ར་དེ་ཡིན་ནི་རེད། འོ་དེའི་སྟབས་ཀྱི་དེ་དུས་ཐ་ཐོ་ད་འགྱོ་རོགས་མེད་དུས་ཐ་ཐོ་འགྱོ་རོགས་ཟིག་དགོས་གི། གྲོ་ཁ་ཁུར་རེ་སོང་ན་མ་དུས་ཐ་ཐོ་ད་གྲོ་ཁ་ཁུར་རྒྱུ་ཟིག་དགོས་གི། དེ་ཤེས་དགོས་གི་ཡ། ཨ་ཆུ་ཚེ་འདི་ནས་ས་ཐག་རིང་ཟིག་ག་ལམ་མ་ཆས་ན་འགྱོ་སྐྱིད་པོ་སྒོར་མོ་དགོས་གི། ཟ་སྐྱིད་པོ་ཟ་རྒྱུ་དགོས་གི་ཟེར་ནི་རེད། དགོས་ནི་རེད་དྲ། ཁྱེད་རང་འགྲིག་འགྱོ་ནི་རེད། དེང་སང་གི་དུས་བཟང་སྐལ་བཟང་རེད། ཁྱོད་མེད་ན་མ་སེམས་ཅན་བཟང་ངེ་ར་ཁྱོད་ཅིག་ག་གི་ལྟོགས་གི་མི་ནས་སེམས་ཅན་གི་སྦྱིན་པ་བཏང་ངེ་ཚོགས་བསགས་བྱས་ནས་ར་ཁྱོད་ལྟོགས་གི་བལྟས་བལྟས་རིག་རིག་ག་ད་ཁྱོད་ལྟོགས་གི་ཤི་གི་མི་འཇུག་ནི་ཚོད་རེད། མ་སེམས་ཅན་ན་འཚོ་བ་ཡར་དར་ཡིན་སོང་ནི་རེད། སྐལ་བཟང་དུས་བཟང་ཡིན་སོང་ནི་རེད། རེད་དྲ་ར་ཚེ་ཕྱི་མ་འགྱོ་དུས་ཐ་ཐོ་ད་དེ་ལས་མ་གི་ཡ། ད་ཁྱོད་རང་ག་གྲོ་ཁ་ཟིག་མེད་དུས་རང་ག་འབྱོར་རྟེན་གི་ལམ་ཡིག་ཟིག་ར་གྲོ་ཁ་ཟིག་ར་དམ་པའི་ཆོས་གི་དགེ་བ་འདི་སྒྲུབ་ཆོག་སྡིག་པ་འདི་སྤོང་ཆོག་ཟེར་རྒྱུ་ཟིག་མེད་དུས་ཐ་ཐོ་ད་ཤུ་ཁ་ན་ཡོད་ནོ་གི་ཧེ་ཧ་བོ་གཉིས་ཀ་དམ་ནི་ཚང་མ་ར་ད་ཕན་ཐོགས་སྐར་མ་གང་དཀའ་གི། ཆེ་ཟེར་གཞུག་མ་ཟིག་གི་ཆོས་ཟིག་སྒྲུབ་ནི་ཟེར་ན་ད་ཚ་བ་ཚ་བྱེད་མི་འདའ་རང་ག་འཕྲོད་ནི་མ་རེད། རང་ག་ཧ་ར་བུད་སོང་ནི་རེད། དེ་གི་སྟབས་ཀྱི་སྐྱབས་གནས་དཀོན་མཆོག་གསུམ་རམ་ད་བྱས་ནས་གཞུག་གི་ཁུར་ག་འོ་དགེ་རྩ་བསྔོ་རྒྱུ་ཡོད་ནི་རེད་དྲ་ར། ད་ཚ་བ་ཚ་བྱེད་བརྒྱ་ཆ་གི་ནང་གི་ད་30 20དེ་མོ་རེ་མི་འདའ་འཕྲོད་ནི་མ་རེད། དེ་མོ་རེ་འཕྲོད་ནི་རེད་དྲ་ར། ད་འཕྲོད་ན་བརྒྱ་ཆ་100བོ་མི་འཕྲོད་གི་རེད། དེ་དུས་ཐ་ཐོ་ད་ནི་ད་ཚག་ད་ཡོད་གི། རང་གི་རང་གི་འགྱོ་ག་ཤི་དུས་ཐ་ཐོ་སི་ཡོ་བ་སེམས་ཅན་གི་བཟའ་བ་བཟའ་ཚང་གི་དགེ་མ་བྱས་ན་ར་རང་ག་རང་ག་འགྱོ་སྐྱིད་པོ་མྱི་རྒོད་བྱས་ན། ཁོག་ངན་བྱས་ན། མྱི་ཞིག་གི་སྐྱིན་པོ་བྱས་ན་དེ་དགོས་ནི་རེད། རང་ག་འགྱོ་དུས་རང་ག་འགྱོ་སྐྱིད་ཡོད་ནི། གཞུག་མ་ཆོ་གི་དགེ་བྱ་མི་བྱ་ཧ་གི་རག་ཅང་མི་ལས་ནི། དགེ་བྱ་ན་ཁུ་ཆོ་སི། མི་བྱ་ན་ཁུ་ཆོ་སི། ད་ཁྱོད་གསོན་དུས་ཐ་ཐོ་ཁ་ངོ་ཟིག་མེད་ན་ཤི་སོང་དུས་ཁ་ངོ་ཟིག་ཡོད་མེད་ཆི་གོ། ཁྱོད་མྱི་གི་མི་རིག་གི། ཁྱོད་སྐད་ཆ་མི་ཤོད་གི། ཁྱོད་ཁྲེལ་མེད་བྱེད་བཏང་ན་རྩ་མོ་ཟིག་རེད་མོ་ད། གལ་ཏེ་དགེ་བ་ཟིག་བྱས་ན་ར་གཏམ་མྱི་ཁ་ཟིག་ར། འཇིག་རྟེན་ན་ཅིག་དེ་མོ་ཟིག་གི་འདང་རྒྱག་རྒྱུ་མ་གཏོགས་ནས་ཁྱོད་ཚོ་སྙིང་རྗེ་ནི་ཡོད་མེད་ཆི་གོ་ད། སྙིང་རྗེ་ནི་ཡོད་ན་ཧྲ་གི་ར། ད་རྗེ་ནི་ཚོ་དཀའ་མོ་ཡིན་ནི་རེད། དེ་ཕྱིར་འཇིག་རྟེན་གསོན་ངོགས་ན་ཡོད་དུས་ཁྱོད་ཁ་ལས་ནི་ཚིག་རྩི་ནི། ཁྱོད་ཅི་དེ་མོ་རང་གི་ཕ་མ་བུ་ཕྲུག་གི་བར་ཡིན་ན་ར་ཡག་པ་ཅང་མེད་ན། ད་ཁྱོད་དེ་སྐད་ཆ་བཤད་ས་མེད་གི། མྱི་གི་རིག་ས་མེད་ས་ཟིག་ག་བུད་སོང་ན། ད་འཇིག་རྟེན་གི་གཏམ་མྱི་ཁ་བཟོ་འདང་རྒྱབ་པའི་དགེ་རྩ་སྒྲུབ་ནི་རེད། ཅིག་དེ་མ་བྱས་ན་ཅིག་གི་བཤད་ནི་རེད། ཅིག་གི་མྱི་ཁ་ཟིག་ཡོད་གི་བསམ་མི་དགེ་བྱ་ནི་ཡོད་ནི་རེད་མི་འདའ། ཁྱོད་སྙིང་རྗེ་ནི་ཡོད་ནི་རེད་ར། ལ་ལ་ཚོ་ལ་ལ་ཚོ་ཚེ་འདི་གི་འགྱེལ་རྒྱུ་མང་སོང་ན། གདོང་རིས་རྒྱག་རྒྱུ་མང་སོང་ན། ད་ཁྱོད་ཤི་སོང་ན། ཕྱི་ཚོ་ནས་ཧེ་འདབ་གོ་ན་ཁོག་ན་དགོད་རྒྱུ་ཡོང་གོ་ནི་ར་ཡོད་གོ་ནི་རེད། འཇིག་རྟེན་ཁམས་ན་མི་སྲིད་རྒྱུ་ཅང་ཡོད་ནི་མ་རེད། འདི་མི་དཔེ་རྒྱུ་ཅང་ཡོད་ནི་མ་རེད། སྣ་མང་སྣ་ཚོགས་ཡིན་ནི་རེད། རང་དཔེ་གཞན་དཔེ། མཛུ་གུ་ང་གཞན་ན་བཙུགས། མཛུ་གུ་ང་རང་ང་བཙུགས་ག་འདང་རྒྱོབ་པ་ནི། དེ་ཕྱིར་ར་ར་ཧོན་ད་མི་ཤེས་རྒྱུ་ར་དེ་ཅང་མི་བཤད་པ་མི་མཐོང་རྒྱུ་ཅང་ཡོད་ནི་མ་རེད། དེའི་སྟབས་ཀྱིས་རང་གི་དྲིན་རང་དྲིན་རང་ལ་ཆེ་བ། རང་གི་དྲིན་རང་གི་དྲིན་ཆེན་རང་ག་ཡིད་ལས་དེ་བཞག་ནས་མ་ཤི་གོང་ང་དམ་ཆོས་རེམ་ལ་གྱིས་གསུང་གོ་ནོ་ལྟར་དུ། ད་རང་གི་ཟིག་ཟིག་རྒོད་པོ་ཡིན་ན་ཤི་དུས་ཐ་ཐོ། འགྱོ་རོགས་མེད་དུས་ཐ་ཐོ། ཟས་ཟ་མ་ཁྱེར་རེ་མ་དུས་ཐ་ཐོ། སྒོར་མོ་སྐར་མ་གང་ང་ཁྱེར་རེ་འགྱོ་དུས་འགྱོ་རྒྱུ་མེད་དུས་ཐ་ཐོ། ཞ་ཡི་བུ་ཕྲུག་ར་ཚུར་ཚ་མོ་ཟ་ཁྱེར་ལས་འགྱོ་དུས་མེད་དུས་ཐ་ཐོ་ད་ཆི་ཟིག་གི་ཕན་ཐོགས་གོ། ད་དགེ་བ་གི་ཕན་ཐོགས་ཡ། དེ་དུས་འགྱོ་སྐྱིད་པོ་ད་དགེ་བ་རེད། ད་རྒོད་པོ་ཡིན་ན་དེ་དུས་ཐ་ཐོ་ད་ཁྱོད་ཞེ་གི་ཅིག་ཡོད་རྒྱུ་ཟིག་ཁར་སོང་དེ་རིང་ན་བ་ཚ་བ་ཁུ་བ་མེད་དུས་ཐ་ཐོ་ད་ཙིག་ཟིག་རེམ་དགོ་ནི་རེད། ལུས་གི་བ་དུས་ཐ་ཐོ་མགོ་འཁོར་རེ་མ་འདུག། འཇིག་རྟེན་འདི་སྟེང་དེ་ཚར་རྒྱུ་ཅང་མེད་གི། ཚར་འགྲུབ་རྒྱུ་ཅང་མེད་གི། གཞོན་སོ་བར་གི་རིང་ང་མ་འགྲུབ་ན་རྒན་མགོ་བར་གི་རིང་ང་འགྲུབ་ནི་མ་རེད། ད་སེམས་གི་རིང་ང་མ་ཁོམ་ནི་མ་གཏོགས་ལུས་གི་རིང་ང་ དེ་དང་སྒོར་ཡོད་གོ་ནོ། ཆུང་ཆུང་སོ་ར་དེ་ཚོ་དང་སྒོར་ཡོད་གོ་ནོ་མ་གཏོགས་འགྲུབ་རྒྱུ་ཅང་ཡོད་གོ་ནོ་མ་རེད། འཁོར་བ་ཟིག་ག་འོ་འགྲུབ་ན་ར་ད་རང་གི་ལོ་ཚོད་ནམ་ཚོད་འདི་མོ་ཟིག་ག་ཐོན་དུས་དེ་ཆེ་འགྲུབ་ན་ར་འགྲུབ་སོང་ནི་རེད། མ་འགྲུབ་ན་ར་ཚར་སོང་ནི་རེད། ད་ལོ་50 60་བོ་ལས་འགྲུབ་ནི་མ་རེད། ལོ་20 30་འི་ནང་ང་མ་འགྲུབ་ན་དེ་ཚོ་ར་ཤེས་དགོ་ནི་རེད། ཚེ་ཡིན་ན་ཚེ་འདི་གི་ཐོག་ག་ར་དགོ་ནི་རེད། ཨ་ཅོ་ཚེ་འདི་གི་འཇིག་རྟེན་དཀར་ངོགས་གི་གསོན་དགོ་ནི་རེད། དེ་དུས་ཁ་རྒྱབ་བ་འདང་ཟིག་རྒྱག་དགོ་གི། དེ་ལས་དགོ་རེད་དྲ་ར། དེ་ཁེར་རོ་མ་རེད། ཕྱི་མ་མི་འགྱོ་ན་ད་ཕྱི་མ་འདང་མ་རྒྱབ་ན་ཆོག་གི། དེ་མ་རེད། ཕྱི་མ་གཏན་འཁེལ་ཡེད་དོ་གི། འགྱོ་འགྱོ་འཛི་གི་ནང་ཁུག་ཡེད་དོ་གི། ནམ་འགྱོ་དགོ་ར་མི་ཤེས་གི། རོགས་རམ་ད་ར་མེད་གི། གྲོ་ཁ་ར་ཁྱེར་ས་མེད་གི། ཡུ་བ་ཆེ་ཅང་སྐུར་བཏང་ས་ར་མི་འགྱོ་གི། འགྱོ་མ་མྱོང་ས་ཟིག་ག་འགྱོ་དགོ་དུས། འོ་རོགས་མེད་ས་ཟིག་ག་འགྱོ་དགོ་དུས། ཕྱིར་ཡོང་མེད་ས་ཟིག་ག་འགྱོ་དགོ་དུས་ཐ་ཏོ། ད་ཁྱོད་འདང་ཟིག་མ་བརྒྱབ་ན་ད་ཁྱོད་ཡ་ར་ལངས་ངེ་འགྱོ་ནོ་གི་བསམ་བློ་མ་རེད། ཐ་ར་ལྐོག་གི་འགྱོ་ནོ་གི་བསམ་བློ། ད་ཧག་ར་སོག་ར་ལུག་ར་དེ་ཡིན་ན་དེ་སྙིང་རྗེ་ཁིར་ག་དུད་འགྲོ་གི་སྐྱེ་ཚར་སོང་ནས་བཟུང་སྟེ་དེ་མོ་ཟིག་ག་འདང་བརྒྱབ་ན་ཧོག་ནི་མ་རེད། འདང་རྒྱག་རྒྱུ་ཟིག་དྲན་ནི་མ་རེད། ཆི་མ་འགྲིག་ནི་རེད། དུད་འགྲོ་སྐྱེ་གཏོང་ནོ་དེ་མ་འགྲིག་ནི་རེད། ཨུ་ཆོ་རྐང་གཉིས་མི་གི་སྐྱེ་སྟངས་དེ། སྨྲ་ཤེས་ཤིང་དོན་གོ་བ། བཤད་ན་གོ་ནི་བསྟན་ན་རིག་ནི་དེ་མོ་ཟིག་ཡིན་ནི་རེད། མྱི་གི་སྐྱེ་བཏང་ནོ་གི་དྲིན་རེད། མྱི་གི་སྐྱེ་བཏང་ནོ་འདི་ར་རང་ག་ངར་བཏང་ནི་མ་རེད། སྔ་མ་ངར་བཏང་ནི་རེད། སྐྱེ་བ་སྔ་མ་དྲིན་ཆེན་པོ་ངར་བཏང་ནི་ད་ཁར་སང་དེ་རིང་ད་རང་ག་མྱི་ལུས་ཟིག་དལ་འབྱོར་གི་མྱི་ལུས་དབང་བོ་སྣ་ལྔ་ཚང་ནི་དད་པ་དག་སྣང་ཡོད་ནི་ཆེ་ས་ཆེ་ཡུལ་གི་འདི་མོ་ཟིག་གི་སྐྱེ་ནི། ཅིག་ཁ་སེ་ནི་རྒྱབ་ཁེ་རེ་འཇིག་རྟེན་ཁམས་ན་སྐྱེ་ས་རྩི་རྩི་གྲངས་མེད། འགྲོ་བ་རིགས་དྲུག་དམྱལ་བ་ན་སྐྱེ་དོན་ནི་ཡི་དྭགས་གི་སྐྱེ་དོན་ནི། ཡ་ད་དེ་ཚོ་ཧ་ལས་པ་རྩི་རྩི་གྲངས་མེད་རེད། དེ་ཚོ་མྱིག་གི་མི་རིག་ན་རིག་རྒྱུ་ཟིག་ཡོད་ནོ་དུད་འགྲོ་རེད། དུད་འགྲོ་རྩི་རྩི་གྲངས་མེད་ཞབས་ཕྱི་འབམ་པའི། ད་འདའ་ག་གཡག་ལུག་ར་ཕག་ཆི་འདྲ་འདྲ་བཟོ་ཡོད་གི། ད་དེ་ཐམས་ཅད་གི་སྐྱེ་བཏང་ན་མི་ཆོག་རྒྱུ་ཅང་ཡོད་ནི་མ་རེད། སྐྱེ་བ་སྔ་མོའི་དྲིན་ཆེན་གི་ད་དགེ་བ་སྒྲུབ་ནུས་སྟོབས་གི་དེ་ཁྱོད་དལ་འབྱོར་གི་མི་ལུས་ཟིག་ཐོབ་པས་ནས་ས་འཛམ་བུ་གླིང་གི་དལ་འབྱོར་མི་ལུས་དང་། མྱི་གི་སྐྱེ་བཏང་ནས་ཚང་མ་ར་ཆེ་ས་ཆེ་མེད་ས་དགེ་མེད་ས། དགེ་སྡིག་གི་སྤང་བླང་ར་མི་ཤེས་ས། འོ་དེ་མོ་གི་ཡུལ་མཐའ་འཁོབ་གི་སྐྱེ་བཏང་ན་རྩི་རྩི་གྲངས་མེད་རེད། རེད་དྲ་ར་དེ་སོ་གི་མ་སྐྱེ་ནས་ས་གཙང་ནས་ཆུ་དྭངས་ནས་བོད་ཁ་བ་ཅན། ལག་ན་ཕྲེང་བ་ཅན་གོས་གོང་བ་ཅན། འོ་ས་འདི་མོ་གི་སྐྱེ་བཏང་ན་འདུག་ས་ཁ་བ་ཅན་ཡིན་ན་ཟ་གི་འགྱོ་ས་ར་བདེ་བ་ཅན་ཡིན་གྱི། དེ་མོ་ཟིག་རང་ག་འཆར་གཞི་དགོ་ནི་རེད། དེ་མོ་ཟིག་མེད་ན་ས་འདི་མོ་ཟིག་གི་སྐྱེ་ནོ་དོན་གོ་ཅང་མེད་སོང་ནི་རེད་ད། རྒྱ་མཚོའི་གླིང་ང་ནོར་བུ་ལེན་གི་སོང་ངས་ཕྱིར་ར་ནོར་བུ་ཁུར་ཙིག་ག་མ་བྱུང་བ་ལག་སྟོང་ང་ཡོང་ནི་དེ་མོ་ཟིག་ཡིན་ནི་རེད། དེའི་སྟབས་ཀྱིས་བོད་ཁ་བ་ཅན་གྱི་སྐྱེ་དུས་དེ་ཐ་ཏོ་སྐྱེ་གོ་ཆོད་པ་ཟིག་སྐྱེ་ན་སྐྱེ་སྐབས་ཆོད་པ། སྐྱེ་ན་དོན་ཡོད་པ། ཁ་བ་ཅན་གྱི་སྐྱེ་ནོ་དོན་ཟིག་ཡོད་དགོ་ནི་རེད་ད། ཡུལ་མཐའ་འཁོབ་ཀྱི་སྐྱེ་བཏང་ནོ་ཆེ་མེད་ས་ལས་རྒྱུ་འབྲས་མི་ཤེས་ས་ཟིག་གི་སྐྱེ་བཏང་ནོ་ར་ཁྱད་པར་ཙིག་གེ་ཟིག་ཡོད་ནི་དེ་མོ་ཟིག་རང་གི་ཡིད་དགོ་ནི་རེད། འོ་ད་རང་ཅག་ཚོ་ཡིན་ནི་ཚང་མ་ར་ས་འདི་མོ་གི་ཆེ་ས་ཆེ་ཡུལ་བླ་མ་བཟང་བོ། སྒར་དགོན་པ་འདི་མོ་གི་ལྷ་སྡེ་གི་གསེར་གི་ཐོག་ནས་སྐྱེ་བཏང་ཟིག་སྐྱེ་བཏང་ན་རང་རང་གི་ར་དལ་འབྱོར་གི་མི་ལུས་འདི་ཁིར་ག་ཐོབ་པ་དོན་དང་ལྡན་པ། མི་ཡི་གྲུ་ལ་བརྟེན་ནས་ནི་སྡུག་བསྔལ་ཆུ་བོ་ཆེ་ལས། དལ་འབྱོར་གི་མི་ལུས་འདིའི་ཐོག་གི་ཧྲ་ལ་གོ་ལ། འོ་འབེན་འབེན་ཙིག་ཡེ་བཏང་ན་རང་གི་འདིའི་ཐོག་གི་སངས་རྒྱས་སྒྲུབ་ན་ར་བ་ནི་རེད། འདིའི་ཐོག་གི་མ་ར་དམྱལ་བ་སྐྱེ་དགོ་ན་ར་བ་ནི་རེད། ད་དུད་འགྲོ་འདྲ་མ་ཟིག་ཡིན་གྱི་ན་དམྱལ་བ་སྐྱེ་རྒྱུ་པོ་ཆེ་ཆེ་ཟིག་ཅང་སེམས་མ་མི་དགེ་བ་ཆེ་ཆེ་ཁིར་གི་མྱི་གི་དེ་མོ་ཅང་མི་དགེ་བ་དྲན་ཐུབ་ནི་མ་རེད། ཁིར་གི་ཚོད་ཚིག་ཧོ་རྒྱག་སོང་ན་དེ་ཡན་ཆད་གི་བསམ་ནག་ཡེད་རྒྱུ་མང་ང་དྲན་ནི་མ་རེད། ཁིར་གི་ཅིག་བ་གི་ཟས་ཟ་མ་གི་ཆེད་དུ་ད་སྲོག་ར་གཅོད་ནི་རེད། དུད་འགྲོ་གཅིག་ལ་གཅིག་ཟ་དང་ཟེར་ནས་གཅིག་གི་གཅིག་ཟ་རེས་ཆ་རེས་བསྡད་སོང་ནི་ཧོ་རྒྱག་སོང་ན་བསམ་ནག་ཡེད་ལ་དང་ཟེར་རྒྱུ་ཨ་ཆུ་མྱི་གི་དེ་མོ་ཡོད་ནི་མ་རེད། མྱི་འདི་ཧོ་རྒྱག་ནོ་གི་མ་གི། རྒྱབ་ཁེབས་ནོ་གི་མ་གི། རང་ག་དེ་ལས་བསྡད་ཆོག་ན་ད་འོང་གཞན་པ་དེ་མོ་ཡོད་ན་ར་མི་གསོར་ནི་མི་དགའ་ནི། གཞན་ན་དེ་མོ་ཟིག་མེད་བཏང་ན། ང་དེ་མོ་ཟིག་ཡོད་བཏང་ན། དྲོ་དྲོ་ཐམས་ཅད་རང་ག་དགོ་ནི། འཁྱག་འཁྱག་ཐམས་ཅད་གཞན་ན་སྤྲོད་དགོ་ནི། མྱི་འདི་དེ་མོ་གི་བསམ་ནག་ཁོག་ནག་དེ་མོ་ཡོད་གོ་ནི་རེད། མཚམས་སྐབས་འགའ་རེ་བཤད་ན་དུད་འགྲོ་ལས་བཙོག་ནི་ད། དུད་འགྲོ་ཧོ་རྒྱག་སོང་ན་ད་དེ་མོ་ཅང་གནོད་པ་ཅང་ཟ་ནི་མ་རེད། ཆ་ནི་མ་རེད། ཧོ་མ་རྒྱག་ན་སྙིང་རྗེ་ཧོ་རྒྱབ་གི་ཆེད་དུ་དེ་གཅིག་གི་གཅིག་ཟ་རེས་ཆ་རེས་ཡེད་གོ་ནི་རེད། ཨ་ཆུ་མྱི་འདི་ལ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 ་གི་ཆ་ནས་དུད་འགྲོ་ག་ར་བཙོག་ཡིན་གི་དེ་ཅོག་ནི་དེ་མོ་ཡོད་གོ་ནི་རེད་ཡ། དེ་ན་འགྲོ་བ་མྱི་ལུས་བླངས་བཏང་ན་མ་ར་སྐྱེ་རྒྱུ་གི་ཤོག་དམྱལ་བ་གི་སྐྱེ་རྒྱུ། ཡི་དྭགས་གི་སྐྱེ་རྒྱུ། དུད་འགྲོ་གི་སྐྱེ་རྒྱུ་གི་ཤོག་བསམ་བློ་བཏང་ན། ད་དུད་འགྲོ་སྟག་ར་གཟིག་ར་འོ་དོམ་འདྲ་འོ་འདི་མོ་གི་སྒྲུབ་མི་ཐུབ་ནོ་ཡང་རང་གིས་སྒྲུབ་རྒྱུ་ནི་རེད། དེ་གི་ཡར་སངས་རྒྱས་གི་ཕྱོགས་ཡར་ར་གོ་འཕང་ང་བསམ་བློ་བཏང་བཏང་ན། སངས་རྒྱས་བྱང་སེམས་ཐམས་ཅད་པོ་འགྲོ་བ་མྱི་གི་ནང་གི་འཁྲུངས་ཡར་ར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 ་སོང་ངས་ཡང་འགྱོ་ཐུབ་གི་བསྡད་ཆོག་ནི་རེད་ཡ། དེའི་སྟབས་ཀྱིས་ཁར་སང་དེ་རིང་ཨ་ཆོ་འགྲོ་བ་མྱི་ལུས་ཟིག་ནང་ཆེ་ས་ཆེ་ཡུལ་ན་སྐྱེས་དོན་ནོ་འདི་དཀར་ནག་གཉིས་ཀྱི་བར་ན་སྒོ་ཕྱི་ནང་གཉིས་ཀྱི་སྒོ་ཁ་བར་འགྱམ་ན་སྒོ་འགྱམ་ན་ཡོད་གོ་ནི་དེ་མོ་ཟིག་ཡིན་ནི་རེད། ད་ཁྱོད་སྙིང་ནག་ཚུབ་སེ་སོང་དུས་དམྱལ་བ་འགྱོ་རྒྱུ། ཁྱོད་དུད་འགྲོ་འགྱོ་རྒྱུ། ཁྱོད་ཡི་དྭགས་འགྱོ་རྒྱུ། ཁྱོད་བྱ་གི་སྐྱེ་རྒྱུ། ཁྱོད་ཧག་གི་སྐྱེ་རྒྱུ། ཁྱོད་བོང་ལུ་གི་སྐྱེ་རྒྱུ། འོ་ཁྱོད་འབུ་གྲོག་མ་གི་སྐྱེ་རྒྱུ། ཁྱོད་ཞབས་ཕྱི་འབའ་འབུ་གི་སྐྱེ་རྒྱུ། སྟག་གཟིག་དོམ་ཕྲུག་གི་སྐྱེ་རྒྱུ། གཡག་ལུག་ར་ཕག་གི་སྐྱེ་རྒྱུ། ཁྱོད་ཁར་སང་དེ་རིང་གི་བཅོས་སུ་ལས་སུ་འདིའི་ཐོག་ན་ཁ་གྲག་གི་བསྡད་ཆོག་ནི་དེ་མོ་ཟིག་རེད། ཨོ་ཁར་སང་དེ་རིང་གི་བཅོས་སུ་ལས་སུ་གི་ད་ཉི་མ་རེ་རེ་བཞིན་དུ་ཐོན་གི་འདྲ་འགྲོ་བྱས་ནས། དམྱལ་བ་སྐྱེ་རྒྱུ་དམྱལ་བ་སྐྱེ་རྒྱུ་དམྱལ་བ་སྐྱེ་རྒྱུ་ཟེར་ལས་སོགས། དུད་འགྲོ་སྐྱེ་རྒྱུ་དུད་འགྲོ་སྐྱེ་རྒྱུ་ཟེར་ནས་ཧ་གི་ཁམས་ཁོ་འདྲ་འགྲོ་དུ་གོ་ནུ། ཁར་སང་ལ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 ་གི་ལས་སུ་བཅོས་སུ་བ་བལྟས་ན་ཡ། འདི་ད་དམྱལ་བ་སྐྱེ་རྒྱུ་ཁམས་ཁོ་ཐུག་གོ་ཁ་ཟེར། དུད་འགྲོ་སྐྱེ་རྒྱུ་ཁམས་ཁོ་ཐུག་གོ་ཁ། ཡི་དྭགས་སྐྱེ་རྒྱུ་དགའ་གོ་ཁ་བསམ་གྱི་པོ་དེ་གོ་ནི། དགའ་གི་ཡོད་ནི་མ་རེད་དྲ་རྒྱུ་སྒྲུབ་གི་བསྡད་ཆོག་ནི་རེད་ཡ། དགའ་གོ་ནོ་ར་ཨ་ན་མ་ན་ཡིན་ནི་རེད། གཅིག་ར་གཅིག་རེད་ཡ། རྒྱུ་སྒྲུབ་གི་བསྡད་ཆོག་ནི་རེད་ད། ཁྱོད་དཔྱིད་ཀ་ཞིང་འདེབས་གི་བསྡད་ན་སྟོན་ཁ་དེ་རང་གི་ཞིང་ས་ར་འབྲེག་རྒྱུ་ཡོད་གི་རེད། དེ་འདྲ་འགྲོ་རྒྱུ་དེ་སྒྲུབ་གི་བསྡད་ཆོག་ནི་རེད། བཤད་སུ་གཏམ་སུ་གི་བར་ན། འགྱོ་སུ་འདུག་སུ་གི་བར་ན། རི་ཁྲ་ཕྲག་དོག་གི་བར་ན། ཁོང་ཁྲོ་ཕྲག་དོག་གི་བར་ན། གཅིག་གི་གཅིག་ག་ཁ་རི་ཤི་རག་ཙི་ཁོང་ཁྲོ་བསམ་ནག་འོ་དེ་མོ་བྱེད་གོ་ནོ་བལྟས་ན་ད་སྐྱེ་བ་གཞུག་མ་འགྱོ་འགྱོ་ཅིག་ག་ཕྱག་མོ་ལུང་བསྟན་འདྲ་ཟིག་དགོ་ནི་མ་རེད། རྩིས་པ་ར། རྩིས་པ་རྩིས་ཡི་མོ་བ་མོ་བཏབ་ར་དགོ་ནི་མ་རེད། རང་གི་བཅོས་སུ་ལས་སུ་གི་ཐོག་ན་ཁ་གྲག་གི་བསྡད་ཆོག་ནི། ཐག་བཅད་ལས་བསྡད་ཆོག་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐག་བཅད་ལས་བཞག་བཞག་ནི་རེད། དཀར་རོ་དགེ་བ་བྱས་ན་ཡར་ར་འགྱོ་ནི། ནག་པོ་མི་དགེ་སྡིག་པ་བྱས་ན་མར་ར་འགྱོ་ནི། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱ་གོ་གཅིག་ཆོད་ཀྱི་ཐོག་ནས་བརྒྱ་ཆ་100་བོ་ཐག་བཅད་ཆོག་ནི་རེད། དེའི་ཡན་གྱི་ལྷ་བ་མོ་བ་རྩིས་པ་ཟིག་ཡོད་ནི་མ་རེད། དེའི་ཡན་གྱི་ཐག་གཅོད་མཁན་ཟིག་ར་ཐོག་འགྱོ་ནི་ཟིག་ཡོད་ནི་མ་རེད། སངས་རྒྱས་རྣམས་ཀྱི་ཁ་མ་རེད། དེ་ཡིན་ན་ཁར་སང་དེ་རིང་ད་སྡིག་པ་སྔན་ཆད་དེ་མོ་བྱས་ནས་ཚང་མ་ར་མ་ཎི་སྨྱུང་གནས་འདི་མོ་ལ་བརྟེན་ནས་བསྡད་བཞག་གི། སྡིག་པ་ཡིན་ན་དམྱལ་བ་འགྱོ་དགོ་ནོ་བསྡད་ནི་རེད་ར། ཕྱིར་ར་སྟོབས་བཞི་གི་སྒོ་ནས་བཤགས་སྡོམ་བྱས་ནས་འགྱོད་པ་བྱས་ནས་བཤགས་པ་བྱས་ནས་སྔན་ན་བྱས་ནོ་འགྱོད་པ་བྱས་ནས་ཕྱིན་ཆད་མི་བྱེད་དམ་བཅའ་བྱས་ན་རང་གི་ལག་ན་ཡོད་ནི་རེད། དམྱལ་བ་གི་སྒོ་བརྒྱབ་བཏང་ན་རང་གི་བ་ནི་རེད། དམྱལ་བ་སྒོ་ལྕགས་བརྒྱབ་བཏང་ན་སྒོ་ཟྭ་བརྒྱབ་ན་རང་གི་བ་ནི་རེད། ཆི་རེད། ད་རུང་མ་ཤི་ཟིག་འཇིག་རྟེན་གསོན་ངོགས་ན་ཡོད་གི། རང་དབང་ཡོད་གི། ནག་རྩུབ་ཟེར་བོ་སོང་དུས་ཚར་སོང་ནི་རེད། ཁམས་འཕྲོ་གི་ལས་ཀ་བཟོ་རྒྱུ་ན་ལས་འཕྲོ་ཟས་བཟོ་རྒྱུ་ན་ཟ་འཕྲོ་གི་བཞག་བཏང་ནས་ད་ཚར་སོང་ཟིག་ད་བཀོད་པ་མེད་གི། དུས་ཚོད་མེད་གི། འགྱོ་ན་ཚར་སོང་ཟིག་ར། ཁར་སང་དེ་རིང་ཉི་མ་ཕན་ཆད་ལ་ད་རུང་ཆུ་མགོ་འཆི་བ་མ་རོ་མགོ་མ་ཐོན་ཟིག་བཀོད་པ་རེ་ཡོད་ནི་རེད། རང་གི་ཚེ་ཕྱི་མ་གི་ཕྱོགས་སྒོ་ལྕགས་བརྒྱབ་པའི་རྒྱལ་སྒོ་བཏོན་ན། ཡར་ར་དག་པའི་ཞིང་། ཡ་ལྷ་དང་མྱི་གི་གོ་འཕང་ཐོབ་དགོས་ན། སངས་རྒྱས་གི་ས་ཡར་ར་ཁ་འཁོར་དགོས་ན། ཁྱོའི་ལག་ན་རང་དབང་ཡོད་གི། འགྲོ་བ་མྱི་གི་སྐྱིད་སྡུག་གི། བླ་མ་དཀོན་མཆོག་གསུམ་གསོན་པོ་དྲོན་པོ་ཡོད་གི། རང་ག་དད་པ་དག་སྣང་ཡོད་གི། གང་ལ་གང་འཚམ་ཡོད་ནི་རེད། བླ་མ་དགེ་བའི་བཤེས་གཉེན་དྲིན་ཆེན་གི་ཕ་མ་གི་ཁ་ལབ་མྱིག་ལབ་ཁ་བལྟས་མྱིག་བལྟས། ཨོ་ཡ། དེ་གི་སྟབས་གི་རྣ་གི་ནང་ང་བཞག་བཞག་ནི་རེད། མྱིག་ག་རྩབ་བཅུག་ནི་རེད། དེ་གི་སྟབས་གི་དེ་ལྟར་དུ་འགྱོ་ཐུབ་ན་ར། རང་བཞིན་གི་བླ་མ་དཀོན་མཆོག་གསུམ་མ་དད་པ་ཡོད་སུ་ཙི་གེ་ཟིག་དགེ་ཕྱོགས་ཆོས་ཕྱོགས་འཁོར་རྒྱུ་གི་ཕྱོགས་ཕ་མ་གི་མགུ་ལྟས་བཟང་བོ་གི་ར་རང་ག་ཅིག་ག་བསྒྱུར་བཅུག་ནི་རེད། འདི་ཙི་གེ་ཟིག་གསོ་སྐྱོང་བྱེད། འདི་གོང་འཕེལ་ལ་བཏང་། ཨ་ཅོ་ཕ་མ་ཆོས་མི་དགོ་ནི་རྒྱུ་འབྲས་མི་བརྩི་ནི་ཟིག་ག་སྐྱེ་འཇོག་རྒྱུ་ན་བཀོད་པ་མེད་གི་མོ་ད། ཚེ་གང་བོ་དཀོན་མཆོག་གསུམ་ཟེར་རྒྱུ་ཟིག་དགྲ་གི་གོ་རྒྱུ་མ་རེད། སྨྱུང་གནས་ཟིག་ཟེར་གི་ར། སྨྱུང་གནས་འདུག་རྒྱུ་ཟེར་གི་ར། སྨྱུང་གནས་གི་མྱིང་ར་མ་གོ་བསྡད་བཞག་གི་མྱི་ལུས་བླངས་བཏང་ངི་ཤི་གོ་ན་ཚུར་ཚུར་གྲངས་མེད་ཡིན་ནི་རེད། ཨོ་རང་རང་སོ་དུ་མ་རེད། ཨོ་དེ་ན་འདི་སུའི་ཐོག་བྱེད་གི་རང་གི་ཧྲ་ལ་རེ་བྱེད། མ་ཀ་སོ་ཅང་རེ་བྱེད་ནི། ད་ཐབས་ཤེས་སྔ་མ་ཚེ་རིང་ན་ཆོག་གི། ཐུང་ན་ཆོག་གི། རིང་ན་འགྱོ་སོ་ཕྱི་མ་རེད། ཐུང་ན་འགྱོ་སོ་ཕྱི་མ་རེད། ཨོ་དེ་དུས་ཐག་ཐོག་ད་རང་ག་བྱེད་གི། ཁར་སང་དེ་རིང་ང་འཆི་བ་དེ་འདང་ཟིག་བརྒྱབ་པས། འཆི་བ་མི་རྟག་པ་འདང་ཟིག་བརྒྱབ། ལས་རྒྱུ་འབྲས་འདང་ཟིག་བརྒྱབ་ན།